ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་བབས་ནས་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་སོང་བ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་སྐད་ཆ་གཅིག་དང་འབྲེལ་བའི་ཐོག་ནས་ཁོ་རང་གི་ད་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ཡུ་ཁུ་རེན་གྱི་རྒྱལ་ཡོངས་ཀྱི་འོས་བསྡུ་དེའི་ཨ་ནི་ཅིག་བྱེད་ཡ་ལ་གྲ་སྒྲིག་ཡོད་ཚུལ་གྱི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདི་འདྲ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་10ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཀྱི་ཐོག་ནས་ཅི་ཟེར་གི་རེད་གོ། ད་ཅིག་གསལ་བསྒྲགས་བཏང་ཡོད་པ་ཟེར་ན་མི་འདུག་ཡང་ན་ཁོ་གི་ཡོངས་གྲགས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱི་སྲིད་འཛིན་གྱི་འོས་བསྡུ་དེ་བྱེད་ཡ་ལ་གྲ་སྒྲིག་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཁོ་སྐད་ཆ་བཤད་ཡོད་པའི་གནས་ཚུལ་ཆགས་བསྡད་ཤག་ད་དེའི་གི་རྒྱབ་ལྗོངས་ར་ཁོ་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་པ། དེའི་ཡར་དེད་པ་ཡིན་ན། ཁ་རྩང་ཡིན་ན་ཁ་ཉིན་མོ་ཡིན་ན་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཁོ་གིས་སྐད་ཆ་བཤད་རྒྱུ་ཅིག་ནང་ལོགས་ལ་ད་ལྟ་ནི་ཅིག་ཡུ་ཁུ་རེན་དེ་དམངས་གཙོ་ཡིན་ཟེར་མི་དོན་དངོས་ཐོག་ལ་དམངས་གཙོ་ཡིན་པའི་གི་ཐེ་ཚོམ་དང་། དེ་བཞིན་གྱི་ཨ་ནི་ཅིག་ད་དངོས་གནས་བཤད་ན་བས་ན་ཡུ་ཁུ་རེན་ནང་ལོགས་ལ་ཅིག་འོས་བསྡུ་བྱེད་དགོས་ཡོད་རེད་དེ། དེའི་བྱེད་གི་མེད་པ། ཨ་ནི་མུ་མཐུད་ནས་ད་ལྟ་ད་དེའི་གི་གོ་སྐབས་འདྲ་མ་སོང་ན་དེའི་བེད་སྤྱོད་གཏོང་ནས་དམག་རྒྱབ་ཀྱིན་པ་ཟེར་གི་རེད་པ། ད་དེའི་གཙོ་བོ་དེ་དམག་འཁྲུག་གི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་ཚུལ། ཨ་ནི་དེ་འདྲ་ཅིག་ཡིན་དུས་ཨ་ནི་ཛེ་ལན་སི་ཀི་དེ་ད་ཅི་ཟེར་གི་རེད་གོ། ཅིག་དབང་ཆ་རང་ལས་དགའ་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་མིན་ཚུལ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་ཡུ་ཁུ་རེན་གྱི་རྒྱལ་ཡོངས་ཀྱི་འོས་བསྡུ་དེ་ངེས་པར་དུ་བྱེད་དགོས་ཡ་གི་གནད་འགག་ཡིན་ཚུལ། ཨ་ནི་ཅིག་བྱས་ན་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་རང་འཇགས་ཐོབ་སྲིད་པ་རེད། ཡང་མིན་ན་གཞན་པ་ཡི་ཐོབ་སྲིད་པ་རེད། གང་ལྟར་ཀྱང་ཨ་ནི་ཅིག་འོས་བསྡུ་དེ་བྱེད་དགོས་ཡ་གི་གནད་འགག་ཅིག་ཆགས་ཚུལ། དེ་མ་བྱས་པ་ཡིན་ན་ཨ་ནི་ཅིག་ད་ཡུ་ཁུ་རེན་དམངས་གཙོ་ཡིན་ཟེར་ན་དེ་ལ་ཨ་ནི་ཅིག་དོགས་གཞི་ཆེ་རྒྱུ་ཟེར་ན་གང་ལྟར་དེ་འདྲ་གི་ད་སྐད་ཆ་ཅིག་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་སྐད་ཆ་དེ་ལ་འཕྲོས་པའི་གི་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་དེ་རིང་ཁོ་ཅི་ཟེར་གི་རེད་གོ། ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་ལན་ཟེར་ན་མི་འདུག་གསལ་བཤད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ལས་ཨ་ནི་ཁོ་རང་གིས་བཤད་རྒྱུ་དེ་གོང་ཞུས་ལྟར་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་འོས་བསྡུ་བྱེད་རྒྱུ་དེ་གྲ་སྒྲིག་ཨང་གསར་ཡོད་ཚུལ་དེ་འདྲ་བཤད་ཡོད་པ་དང་། དེ་ཡང་ཨ་ནི་ཉི་མ་60ནས་90བར་དུ་ད་ཟླ་བ་གཉིས་ཡང་ན་གསུམ་ནང་ཚུད་ལ་ཨ་ནི་ཅིག་སྲིད་འཛིན་གྱི་འོས་བསྡུ་ཆེན་མོ་དེ་འགྲུབ་ཡ་ལ་གྲ་སྒྲིག་ཨང་གསར་ཡོད་པའི་གི་ཁོ་རང་གི་དེ་འདྲ་གི་སྐད་ཆ་བཤད་བཞག་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་ཁོ་རང་གི་ཆ་རྐྱེན་བཏོན་ཟེར་ན་མི་འདུག་ཡང་དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ཁོ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདི་ཨ་ནི་ཅིག་སྲིད་འཛིན་ཡིན་གིན་ཡིན་གིན་ལས་དེ་འདྲའི་འོས་བསྡུ་བྱེད་དགོས་ཀྱི་ཅིག་དེ་འདྲའི་ལབ་བསྡད་ཡ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་བརྗོད་ར་བ། དེ་གི་ཐོག་ནས་བཤད་ཡོང་དུས་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། 2022ཕྱི་ཟླ་2པའི་གི་ཚེས་པ་24ཉིན་མོ་དེ་ལ་ར་ཤི་ཡ་དངོས་སུ་དམག་དཔུང་དེ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་པའི་གི་ཐོག་མ་འགོ་བཙུགས་ཟེར་བའི་ནང་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ནས་ད་ལྟ་ཡིན་ན་ད་ཁོ་གཉིས་བར་གྱི་ལོ་བཞི་པ་དེ་དམག་འཁྲུག་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་པ། ད་དམག་འཁྲུག་འདི་འདྲ་ཡིན་ན་འཛམ་གླིང་ནང་ལོགས་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་དམག་འཁྲུག་ཆེས་རིང་ཤོས་དང་སྡུག་ཤོས་གྲས་ཀྱི་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རྒྱལ་ཁབ་ནང་ལོགས་ལ་དམག་འཁྲུག་དང་ད་གནས་ཚུལ་ཛ་དྲག་དེ་འདྲ་སླེབས་ཡོང་དུས་འཛམ་གླིང་ནང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེའི་གི་སྲིད་གཞུང་གི་དྲང་ཁྲིམས་ལོག་ནས་གཏོང་ཡ་ཅིག་ཡོད་རེད་བ། མར་ཤལ་ལོ་ལོག་ནས་དེ་བཏང་འོང་དུས་ཙམ་པ་ད་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད་གོ། ཅིག་བཀག་སྡོམ་མང་པོ་ཡོད་ཚུལ་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པའི་གི་དེ་འདྲ་ཅིག་ཆགས་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་ཁོ་རང་ཚོ་གི་གཏོང་བཞག་པ་གི་དེ་འདྲ་གི་ད་གནས་ཚུལ་ཆགས་ལེ་རེད་བ། ར་ཤི་ཡ་བཙན་འཛུལ་བྱས་པའི་སྐོར་སུ་ལས། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཨ་ནི་ཅིག་གནས་ཚུལ་ཅིག་ཆགས་འོང་དུས་སྤྱིར་བཏང་བྱས་ན་ད་ཡུ་ཁུ་རེན་གྱི་སྲིད་འཛིན་གྱི་ཁོ་ད་ལྟ་ཛེ་ལན་སི་ཀི་གི་དུས་ཡུན་ཅིག་ཡོད་རེད་བ། དེ་འདྲ་ཡིན་ན་2024ཕྱི་ཟླ་5པ་ནང་ལོགས་རྫོགས་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་ལྟ་2025རྫོགས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་འོས་བསྡུ་དེ་བྱུང་ཐུབ་ཡོད་མ་རེད། མི་ཡོང་ཡ་དེ་ད་གཙོ་བོ་དེ་ངས་གོང་གི་ད་ཁོ་ཚོ་ནང་ལོགས་ལ་ད་བཙན་འཛུལ་བྱུང་ནས་ནི་དམག་འཁྲུག་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཟེར་གི་རེད་བ། ད་དེ་འདྲ་ཅིག་ཆགས་འོང་དུས་ནི་ཡུ་ཁུ་རེན་གྱི་རྩ་ཁྲིམས་ནང་ལོགས་བཀོད་པའི་གི་ཁོ་རང་ཚོ་གི་ད་ཅིག་སྲིད་འཛིན་གདམ་རྒྱུ་གི་ཅི་ཟེར་གི་རེད་གོ། ཅིག་ཁྲིམས་སྒྲིག་གཞི་ཟེར་ཡ་ཅིག་ཡོད་རེད་བ། རྩ་ཁྲིམས་ནང་ལོགས་དེ་ཡིན་ཙམ་པ་རྩ་ཁྲིམས་དེ་ནི་ནུས་མེད་གཏོང་བཞག་པ་ཟེར་གི་རེད་བ། དྲང་ཁྲིམས་གཏོང་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་སོང་བ་གི་རྒྱུ་མཚན་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཡིན་ན་ཨ་ནི་ཡང་སེ་ཡང་སེ་ཨ་ནི་ཅིག་ཛེ་ལན་སི་ཀི་ཁྲིམས་མཐུན་ཡིན་མིན་དང་ཨ་ནི་ཅིག་ཁོ་ཐུག་གི་དེ་ལ་ཁོ་ལ་ཅིག་དམིགས་བསལ་གི་ཅི་ཟེར་གི་རེད་གོ། ཅིག་ཐོབ་ཐང་མེད་ཚུལ་གི་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་ད་དེ་འདྲའི་ཁོ་རང་ཚོ་གི་དཔེ་བཞག་ནས་ཟེར་ན་མི་འདུག་རྒྱུ་མཚན་དེ་ཚོ་དྲངས་ནས་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཨ་རི་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ངས་གོང་ཞུས་ད་ཅིག་ཌོ་ནལ་ཁྲམ་གི་བཤད་རྒྱུ་དེ་ད་ལྟ་ ཨ་ནི་ཅིག་མུ་མཐུད་ནས་དམག་རྒྱབ་བསྡད་ཡ་འདི་ཨ་ནི་ཁོ་རང་ཚོ་ནང་འོས་བསྡུ་མི་བྱེད་ཡ་དེ་འོས་བསྡུ་མི་བྱེད་ཡ་དེ་བེད་སྤྱོད་གཏོང་ནས་ད་ལྟ་བེད་སྤྱོད་གཏོང་ཡ་དེ་ག་གཏོང་ཟེར་ན་དམག་འཁྲུག་རྒྱག་ཡ་ནང་ལ་བེད་སྤྱོད་གཏོང་ནས་དེ་ད་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ཁོ་གིས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཆི་ཟེར་གི་རུ་གྲ་སྒྲིག་ཨང་སང་ཡོད་ཟེར། ཡིན་པ་ཡིན་ནི་ད་ཁོ་གི་ཆ་རྐྱེན་སྟོན་གི་ཡོད་རེད། ཡིན་པ་ཡིན་ནི་ག་རེ་ལབ་གི་འདུག་ཟེར་ཙང་པ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་ད་རྒྱལ་ཡོངས་ཀྱི་འོས་བསྡུ་བྱས་པ་ཡིན་ན་དེའི་ངེས་པར་དུ་བདེ་འཇགས་དང་ཨ་ནི་བརྟན་ལྷིང་ཡང་ན་དྲང་བདེན་གྱི་ངང་ནས་ད་འོས་བསྡུ་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་ཡོང་ཡ་ལ་ཨ་མི་རི་ཀ་གཙོས་པའི་གི་ད་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཟེར་ནས་གཙོ་བོ་ཆི་ཟེར་གི་རེད་གོ་ཡུ་རོབ་རྒྱལ་ཁབ་དེ་ཚོ་བཤད་བསྡད་ཡོད་རེད་བ། ད་དེ་ཚོ་གི་ཨ་ནི་ངེས་པར་དུ་ཡུ་ཁུ་རེན་ནང་ལོགས་ལ་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ནས་ཨ་ནི་ཆི་ཟེར་གི་རེད་གོ་ཅིག་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་ཟེར་ཡ་ཅིག་ཡོད་རེད་བ། Security Guarantee ལབ་ཡ་དེ་ངེས་པར་དུ་དགོས་ཀྱི་ཡོད། ད་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་རང་ད་ཆི་ཟེར་གི་རེད་གོ་ཡུ་ཁུ་རེན་ནང་ལོགས་ལ་སྲིད་འཛིན་གྱི་འོས་བསྡུ་ཆེན་མོ་དེ་བྱེད་ཡ་ལ་གྲ་སྒྲིག་ཨང་སང་ཡིན་ཟེར་ནས་གང་ལྟར་ཁོ་གིས་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་ད་ཆི་ཟེར་གི་རེད་གོ་ཅིག་ད་ལྟ་འདི་ཡུ་ཁུ་རེན་ནང་ལོགས་ལ་ད་ཅིག་ད་ལྟ་བར་དུ་བྱུང་མ་ཐུབ་ཡ་གི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ངས་གོང་ཞུས་ད་དེ་འདྲ་ཅིག་རེད་ནོ་ལེ་རེད། གཙོ་བོ་དེ་ཁོ་རང་ཚོ་ནང་ལོགས་ད་ར་ཤི་ཡ་བཙན་འཛུལ་བྱས་པའི་སྐབས་སུ་འདིའི་སྐབས་སུ་ནི་དྲག་འཕྲུལ་བཏང་བ་དེའི་གི་ད་ལྟ་འདི་འགོག་རྐྱེན་བཟོ་གི་ཡོད་པ་ཟེར་གི་རེད་བ། གཅིག་ཆགས་བསྡད་པ་དང་གཉིས་པ་དེ་འདྲ་ཡིན་ན་ད་ལྟ་བར་དུ་ལས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ད་འདི་བྱེད་མི་ཐུབ་ཡ་ཟེར་ཡ་ཅིག་ཡོད་རེད་བ། འོས་བསྡུ་བྱེད་མི་ཐུབ་ཡ་འདི་ཡིན་ན་མི་ས་ཡ་མང་པོ་ད་ལྟ་ཨ་ནི་ཅིག་ཁོ་རང་ཚོ་གི་ས་ཆ་རང་བསྡད་མ་ཐུབ་པར་ག་ས་ག་ལ་བྲོས་རྒྱུ། ལྷག་པར་དུ་ཨ་ནི་ཅིག་དམག་གི་མདུན་ས་ལ་ཡོད་མཁན་གྱི་དམག་མི་དེ་ཚོ་གི་ཡིན་ན་ད་ཅིག་ཆི་ཟེར་གི་རེད་ཧ་ཅང་གི་དཀའ་ལས་ཁག་པོ་དེ་འདྲ་གི་ད་ཉེན་ཁ་དེ་འདྲ་གི་འོག་ནས་འོས་བསྡུ་བླུག་རྒྱུ་དང་ཟེར་ཡོང་དུས་ཙམ་པ་ད་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་ཅིག་དཀའ་ལས་ཁག་པོ་ཅིག་རེད་དེ་དུས་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་བྱུང་ཐུབ་ཀྱི་མེད་པ། དེ་བཞིན་གྱི་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་རང་གི་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཡིན་ནམ་འོས་བསྡུ་བྱེད་རྒྱུ་འདི་ལ་ད་གོང་དུ་ཞུས་པ་ནང་བཞིན་གྱི་འགན་ལེན་དེ་འདྲ་ཅིག་ཐོབ་པ་ཡིན་ན་ཁོ་ལ་ཨ་ནི་ཅིག་དགག་པ་གང་ཡང་ཅིག་མེད། ཨ་ནི་དེ་འདྲ་ཅིག་ལབ་པ་མ་ཟད་པའི་གི་ཨ་ནི་འོས་བསྡུ་བྱེད་ཡ་ལ་བྱེད་དང་མི་བྱེད་ཟེར་ཡོང་དུས་ཙམ་པ་འགན་ལེན་དེ་འདྲ་ཅིག་ཡོད་པ་ཡིན་ན་ཁོ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར། འོས་བསྡུ་དེ་ཨ་ནི་ཅིག་བྱེད་ཆོག་ཆོག་ཡིན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལས་གཞན་པ་ག་རེ་ཅིག་བཤད་གི་འདུག་ཟེར་དུས་ཙམ་པ་ད་ཆི་ཟེར་གི་རེད་ཅིག་ཕ་ནང་ལ་འོས་བསྡུ་ངོ་མ་བྱས་པ་ཡིན་ན་ད་དེ་ལས་གཙོ་བོ་དེ་ཨ་ནི་ཅིག་འོས་དེ་དྲང་པོ་དྲང་རྐྱང་ཆི་ཟེར་གི་རེད་ཅིག་ཡིད་ཆེས་འཕེར་ཡག་གི་འོས་དེ་འདྲ་ཅིག་ངེས་པར་དུ་འཕེན་ཐུབ་ཡ་ལ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གཙོས་པའི་གི་ད་རྒྱལ་ཁབ་གཞན་པ་ཟེར་ཡོང་དུས་ཙམ་པ་ཡུ་རོབ་གཙོ་བོ་བཤད་ནི་རེད། དེ་ཚོ་གི་ངེས་པར་དུ་འགན་ལེན་ཐུབ་ཡ་ཅིག་དེ་འདྲ་ཅིག་བྱེད་དགོས་ཡོད། ཨ་ནི་གཙོ་བོ་དེ་འདྲ་ཡིན་ད་ལྟ་བར་དུ་མ་བྱུང་བསྡད་ཡ་དེ་གནད་དོན་འདི་འདྲ་འདི་འདྲ་གི་རྐྱེན་རེད་མ་གཏོགས་ཨ་ནི་ཁོ་གི་དེ་ལ་དགག་བྱ་བྱེད་དུས་ཁོ་དབང་ཆ་ཅིག་ཐོབ་ཐུབ་བྱེད་དུས་ཀྱི་སྐྱོ་པོ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཁོ་ལ་ཨ་ནི་ཅིག་དེ་འདྲ་གི་ཆི་ཟེར་གི་རེད་ཅིག་སྣང་བ་སྣ་ཚོགས་ཟེར་ཡ་ཅིག་ཡོད་རེད་བ། ད་ཆབ་སྲིད་ཀྱི་ཡུ་ཁུ་རེན་གྱི་ཅིག་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགན་ལེན་བྱེད་ཡ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་བདེ་སྲུང་གི་འགན་ལེན་ཨ་ནི་ཁོ་ནི་གྲ་སྒྲིག་ཨང་སང་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་ནང་ལོགས་ནས་ཡིན་ན་ད་ལྟ་ཨ་ནི་ཅིག་གཞུང་འཛིན་ཚོགས་པ་དང་དེ་ཡིན་གི་ཁ་གཏད་ཚོགས་པ་དེ་འདྲ་ཡོད་ནི་ལས་དེ་ཡིན་ཙམ་པ་ཁ་གཏད་ཚོགས་པ་དེ་ཚོ་གི་ཡིན་ན་ཨ་ནི་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་ཛ་དྲག་གནས་སྟངས་འདི་འདྲ་གི་ཐོག་ནས་ཨ་ནི་ཅིག་འོས་བསྡུ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། རྒྱལ་ཡོངས་ཀྱི་འོས་བསྡུ་བྱེད་རྒྱུ་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་ཡིན་པ་ལ་ཁོ་རང་ཚོ་གིས་མོས་མཐུན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་སྤྱི་ཡོངས་ནས་བལྟ་འོང་དུས་ད་དམག་འཁྲུག་རྒྱག་རྒྱུ་དང་ཡུ་ཁུ་རེན་ནང་ལོགས་ཀྱི་གནས་སྟངས་ད་ད་ལྟ་དམག་འཁྲུག་ཛ་དྲག་གི་གནས་སྟངས་འདི་འདྲ་གི་ཐོག་ལ་བལྟ་འོང་དུས་ད་ཡུ་ཁུ་རེན་གཅིག་པོ་ཙམ་མ་རེད། འཛམ་བུ་གླིང་ནང་ལ་དེ་འདྲ་གི་སྐབས་སུ་ལ་ཨ་ནི་ཅིག་འོས་བསྡུ་མ་བྱས་པ་གི་གནས་སྟངས་དེ་འདྲ་མང་པོ་ཆགས་བསྡད་པའི་གི་ད་གནས་ཚུལ་ཡོད་བསྡད་དུས་ད་རེས་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་འོས་བསྡུ་ད་ཅིག་བྱེད་མ་ཐུབ་པ་གི་དེ་འདྲ་གི་དམག་དུས་འགྱངས་དྲང་པོ་འགྲོ་རྒྱུ་དེ་འདྲ་ཡིན་ན། ད་རྒྱུ་མཚན་དེ་འདྲ་ལ་ཐུག་བསྡད་དུས། ད་གནས་ལུགས་དེ་ག་བར་ཐུག་ཡོད་རེད་ཟེར་ཙམ་པ་དེ་མི་ཐུབ་ཡ་དེ་ད་ཛེ་ལན་སི་ཀི་ཁོ་རང་གི་ཅིག་བཀའ་བདེ་འཇོག་ར་དང་། དེའི་ཁོ་རང་མུ་མཐུད་ནས་ཀྱི་དབང་ཆ་འཛིན་བསམ་པའི་གི་དེ་འདྲ་གི་རྒྱུ་མཚན་ལས་མ་ཡིན་པ་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་བཙན་འཛུལ་གྱི་ཐོག་ནས་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་ད་དམག་ས་ལ་དམག་མི་ག་ཚོད་ཅིག་ཡོད་རེད། དེ་བཞིན་གྱི་མི་མང་པོ་ཞེ་པོ་ཅིག་ད་བྲོས་བྱོལ་དུ་འགྲོ་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ། ད་ལྟ་ར་ཤི་ཡ་གི་ས་ཆ་མང་པོ་བཟུང་ཚར་ལེ་རེད། དེ་ནང་ལོགས་ལ་ཡུ་ཁུ་རེན་གྱི་མི་མང་ག་ཚོད་ཡོད་རེད། ད་དེ་ཚོ་ཚང་མ་ཚུད་ཐུབ་དགོས་ཡ་ཅིག་དགོས་ཡོད་རེད་བ། རྒྱལ་ཡོངས་ཀྱི་འོས་བསྡུ་ཡོང་དུས་ཙམ་པ་ད་དེ་འདྲ་གི་གནད་འགག་མང་པོ་ཅིག་ལ་བརྟེན་ནས་དེ་འདྲ་གི་གནས་ཚུལ་ཤེས་ཡོང་དུས་ཨ་ནི་འོས་བསྡུ་བླུག་ཡ་དེ་ད་ཆི་ཟེར་གི་རེད། བློ་གཟུ་བོ་ཐོག་ནས་གནས་པའི་གི་དེ་ནས་སྐད་ཆ་བཤད་པ་ཡིན་ན་ཧ་ལས་པ་གི་དེ་མི་སྲིད་པ་དང་ཨ་ནི་ཅིག་དཀའ་ལས་ཁག་པོ་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་ཆི་ཟེར་གི་རེད་ཅིག་དམག་འཁྲུག་མཇུག་མི་སྒྲིལ་ཡ་ལ་ད་སྔོན་མ་ཡིན་ན་ཌོ་ནལ་ཊམ་ཕ་གི་ཛེ་ལན་སི་ཀི་ཡིན་ཚུལ་རྦད་དེ་ཞེ་པོ་ཅིག་ད་ཁོ་གི་སྐྱོན་བརྗོད་དྲང་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་རྒྱ་ཡིན་ན་ཨ་ནི་ཅིག་ཞི་འགྲིག་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་རྦད་དེ་ ཁོ་གི་བཤད་སྲོལ་མང་པོར་ལྟ་བ་ཡིན་ན་བཙན་ཤུགས་ཀྱི་ཐོག་ནས་ཡུ་ཁུ་རེན་ཁས་ལེན་བྱེད་དགོས་རྒྱུ་གི་ས་ཆ་ཕར་སྤྲད་རྒྱུ་དང་དེ་འདྲ་གི་ཐོག་ནས་བཤད་ཡོང་གི་འདུག་བ། དེ་འདྲ་ཅིག་ཆགས་འོང་དུས་ད་གསར་ཤོས་དེ་གནས་ཚུལ་གསར་ཤོས་དེ་ག་རེ་ཟེར་ན་ད་ཡུ་ཁུ་རེན་ནང་ལོགས་ལ་འོས་བསྡུ་བྱེད་མིན་དེ་ད་བཤད་ཡོང་གི་འདུག་བ། དེ་ཌོ་ནལ་ཊམ་ཕུ་དེ་ཡིན་དུས་ཙམ་པ་ད་དེ་ལ་ཨ་ནི་ཁོ་རང་གི་ལན་འདེབས་ཟེར་ན་མི་འདུག་ཡང་ན་བསམ་ཤེས་ཟེར་ན་མི་འདུག་གསལ་པོ་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ད་ངས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་མི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།